མོ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ནི་ཕྱི་ལོ་1981་ལོར་གོང་ས་མཆོག་གི་མ་ཡུམ་བདེ་སྐྱིད་ཚེ་རིང་ལགས་འདས་གྲོངས་སུ་ཕྱིན་པའི་རྗེས་སུ། རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་ཆེད་དུ་བོད་ཕྲུག་ཁྱིམ་སྡེ་ཡི་སྤྱི་ཁྱབ་རྩིས་པ་ཟུར་པ་ཇོ་ཚེ་རིང་གིས་ཐོག་མར་འགོ་ཁྲིད་ནས་གོ་སྒྲིག་བྱས་པ་ཞིག་ཆགས་ཡོད་འདུག། ཕྱི་ལོ་2000་ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་འགོ་བཙུགས་ཤིང་། ཕྱི་ལོ་2019་ལོར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་བཅུག་ཡོད་འདུག། ཕྱི་ལོ་2020་ཟླ་བ་10་པའི་ཚེས་1་ཉིན་ནས་དེ་སྔ་རྡ་སྟེང་དུ་ཡོད་པའི་རྩེད་རིགས་ཚོགས་པའི་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ལས་དོན་བྱེད་འགོ་བཙུགས་ཡོད་པ་དང་། ད་བར་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་27་ཚུགས་ཐུབ་པ་བྱུང་ཡོད་འདུག། རྩེད་འགྲན་དེ་ནི་བཙན་བྱོལ་ནང་གི་རྩེད་འགྲན་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཡིན་ན་ཡང་། རྩེད་འགྲན་ཐེངས་27་པའི་ཐོག་ལྷོ་ཕྱོགས་ཀོང་པོ་རུ་ཁག་ནང་མཉམ་ཞུགས་བྱེད་ཐུབ་མེད་ལ། སླེབས་ལ་ཉེ་བའི་རྩེད་འགྲན་ཐེངས་28་པའི་ནང་དུ་ཡང་ལྷོ་ཕྱོགས་ཀོང་པོ་རུ་ཁག་ནང་མཉམ་ཞུགས་བྱེད་ཐུབ་མེད་པར་བརྟེན། ང་ཚོས་ལྷོ་ཕྱོགས་རུ་ཁག་རྣམས་དང་འབྲེལ་བ་བྱས་ཏེ་བཀའ་འདྲི་ཞིག་བྱེད་སྐབས། ཁོང་ཚོས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོ་འགྲན་བསྡུར་ལ་དགག་བྱ་མེད་པ་མ་ཟད། ལྷོ་ཕྱོགས་རུ་ཁག་ཚང་མ་མཉམ་དུ་ཡོང་བཅུག་ན་མཉམ་ཞུགས་བྱེད་འདོད་ཡོད་གསུངས་སོང་། འཛིན་སྐྱོང་ནས་ཀྱང་དཀའ་ངལ་དེ་སེལ་ཐབས་གནང་བཞིན་ཡོད་འདུག། གནད་དོན་དེའི་ཐད་ཐེངས་འདིའི་བོད་ཀྱི་བང་ཆེན་གསར་ཁང་གིས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མགོན་པོ་རྡོ་རྗེ་ལགས་སུ་བཅར་འདྲི་ཞིག་བྱས་པ་ཡིན། ལགས་སོ། ཐོག་མ་དེ་མགོན་པོ་རྡོ་རྗེ་ལགས་འཚམས་འདྲི་ཞུ་ཡ་དང་། ཁྱེད་རང་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་དང་། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་མགོན་པོ་རྡོ་རྗེ་ཡིན། ཨ་ནི་ད་ལྟ་ང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་བུད་མེད་རྐང་རྩེད་སྤོ་ལོ་གི་ཀོ་ཆི་དང་། ཨ་ནི་ད་ལྟ་རྒྱལ་ཡུམ་ཆེན་མོའི་གི་ཀོ་ཌི་ནེ་ཊར་གི་འགན་ཅིག་བཞེས་བསྡད་ཡོད། ལགས་སོ། ཨ་ནི་ད་ཉི་མ་གཅིག་གཉིས་ཀྱི་རྗེས་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་བརྩི་གི་ཡོད་རེད་ལགས། དེ་འདྲ་ཡིན་པ་སོང་ཙང་དེ་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་རྩེད་འགྲན་དེ་གལ་ཆེན་པོ་ག་ཚོད་ཅིག་ཆགས་ཀྱི་ཡོད་ན། རྒྱལ་ཡུམ་ཆེན་མོ་དེ་གལ་ཆེན་པོ་ག་འདྲ་ཞིག་བརྩི་དགོས་རེད་ཟེར་ན། སྤྱིར་བཏང་གི་བོད་པའི་ནང་ལ་དང་པོ་དེ་རྐང་རྩེད་སྤོ་ལོ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། གཙོ་ཆེ་ཤོས་དེ་ད་ལྟ་བར་དུ་རྒྱ་གར་ལུང་པ་ལ་ཡིན་ན་ཀི་རི་ཀེ་ཊི་དང་ཕུཊ་བོལ་དེ་གལ་ཆེ་ཤོས་འདྲ་བོ་ཅིག་རེད། ཡིན་ན་ཡང་ད་ང་ཚོའི་ནང་ལོགས་བོད་པའི་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེད་མཁན་མང་ཤོས་ཤིག་འདུག། ཨ་ནི་འཛམ་གླིང་ནང་ལ་ཡིན་ན་ཡང་རྐང་རྩེད་སྤོ་ལོ་དེ་སྐད་གྲགས་ཚ་ཤོས་འདྲ་བོ་ཅིག་རེད། ཨ་ནི་རྩེད་མོ་དེ་གལ་ཆེན་པོ་ག་འདྲ་ཅིག་རེད་ཟེར་ན། རྩེད་མོ་འདི་གིས་ང་ཚོ་གི་ན་གཞོན་ནང་ལོགས་ལ་རྩེད་མོ་ཅིག་རྩེད་ན། ང་ཚོ་ག་རེ་ཡིན་ན་ཐ་མག་ཡིན་ན་རེད། ཨ་རག་ཡིན་ན་རེད། ག་འདྲ་ཅིག་ཡིན་ན་རེད། དེ་ཉུང་རུ་བཏང་བྱས་ང་ཚོ་འཕྲོད་བསྟེན་ནང་ཕན་ཐོགས་བྱས། ཨ་ནི་རྩེད་མོ་གི་དབྱིངས་འདི་ཞུས་བྱས་དུས་ཚོད་འདི་གཞན་པ་ལ་འཕྲོ་བརླག་མ་བཏང་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག། ཨ་ནི་རྩེད་མོ་འདི་རྒྱལ་ཡུམ་ཆེན་མོ་འདི་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ད་པི་རི་མི་ཡམ་ཊོར་ན་མེན་ཊི་ཅིག་རེད། གལ་ཆེ་ཤོས་ཊོར་ན་མེན་ཊི་ཅིག་རེད། ང་ཚོ་གོང་ས་མཆོག་གི་ཡུམ་གྱི་དྲན་རྟེན་གྱི་ཊོར་ན་མེན་ཊི་ཅིག་རེད། དེའི་ནང་ལོགས་ང་ཚོ་གོང་ས་མཆོག་ག་ཚོད་རྩ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དང་འཛམ་གླིང་ནང་ལ་ཚང་མ་གིས་མཁྱེན་ཡོད་པ་རེད། འདི་གི་ང་ཚོ་གི་དྲན་རྟེན་ཡུམ་གྱི་དྲན་རྟེན་གྱི་ང་ཚོ་ཊོར་ན་མེན་ཊི་ཅིག་ལོ་ལྟར་རེ་བཞིན་ཊོར་ན་མེན་ཊི་ཚུགས་དགོས་པ་རེད། བོད་པ་གི་ས་གནས་ཚང་མ་ནས་ང་ཚོ་དེ་ལ་འཛུལ་ཞུགས་བྱེད་དགོས་རེད། ཨ་ནི་རྒན་ལགས་རྩེད་འགྲན་དེའི་ཆེད་དུ་རྣམ་པ་ཚོ་གྲ་སྒྲིག་ག་རེ་ག་རེ་བྱས་ཡོད་ན། ཨ་ནི་ད་ལོ་རྩེད་འགྲན་དེའི་ཆེད་དུ་མཉམ་ཞུགས་བྱེད་མཁན་རུ་ཁག་ག་ཚོད་ཙམ་བྱུང་ཡོད་ན། ད་ལན་ང་ཚོ་རུ་ཁག་16་ཅིག་དེ་ལ་ཕེབས་ཡོད་རེད། ཨ་ནི་ཐག་རིང་ཤོས་དེ་རུ་ཁག་གཉིས་དེ་ང་ཚོ་གི་ཨོ་སི་ཀྲེ་ལི་ཡ་དང་ཡུ་རོབ་ནས་ཊིམ་གཉིས་ཕེབས་ཡོད་རེད། ཨ་ནི་ནེ་པཱལ་ནས་ཊིམ་གཉིས་ཤིག་ཕེབས་ཡོད་རེད། སྤྱིར་བཏང་གི་ང་ཚོ་གི་ཊོར་ན་མེན་ཊི་རྒྱལ་ཡུམ་ཆེན་པོའི་ཊོར་ན་མེན་ཊི་དེ་ཨོ་པན་ཨིན་ཝི་ཊེ་ཤན་རེད། ང་ཚོ་སུ་ཕེབས་ན་འགྲིག་གི་ཡོད་རེད་དེ་བ་ལ། ཡིན་ན་འཛུལ་ཞུགས་བྱེད་ཡ་ལ་ང་ཚོ་གི་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་རེད། རེ་ཇི་སི་ཊ੍ރེ་ཤན་ཨོ་ཁེ་ང་ཚོ་ས་གནས་ནས་ང་ཚོ་གི་འཛུལ་ཞུགས་བྱེད་ཡ་ལ་ང་ཚོ་འདོད་པ་ཡོད་ལབ་ཅིག་ང་ཚོ་ཕོམ་ཤོག་ཅིག་བཀང་དགོས་རེད། དེ་ནས་འཛུལ་ཞུགས་བྱས་ཚར་ནས་ང་ཚོ་གི་ཨོ་ཁེ་ད་ས་གནས་འདི་ལ་ང་ཚོ་གི་ཊིམ་དེ་འདྲ་འདྲ་བོ་ཅིག་ཕེབས་རེད་འདུག། ང་ཚོ་གི་ཊིམ་ད་ང་ཚོ་གི་ལི་མིཊ་ཅིག་ཡོད་རེད། དེ་ང་ཚོ་ཚང་ཚར་བ་རྗེས་ལ་ང་ཚོ་གི་འདི་བྱས་ལ་ང་ཚོ་བྱེད་ཐུབ་ཀྱི་མ་རེད། ཨ་ནི་ད་ལྟ་ཡང་སྤྱི་ཚོགས་ནང་ལ་མི་ཁ་ཤས་ཀྱིས་རྒྱལ་ཡུམ་ཆེན་མོ་དེ་ཕྱོགས་གཉིས་ཆགས་ཡོད་རེད་དེ་འདྲའི་གསུང་མཁན་དེ་འདྲའི་འདུག་ར། ཨ་ནི་ང་ཚོ་གི་ལྷོ་ཕྱོགས་རུ་ཁག་ཚོར་སྐད་ཆ་དྲིས་དུས་ཙམ་པ་ཁོང་ཚོ་གིས་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་འགྲན་བསྡུར་དེ་ལ་མཉམ་ཞུགས་བྱེད་འདོད་པ་ཡོད། ཁོང་ཚོ་ལ་དགག་བྱ་དམིགས་བསལ་མེད་དེ་འདྲའི་གསུང་གི་འདུག་ར། ཡིན་ན་ཡང་སྔོན་མ་ལོ་ཁོང་ཚོ་རྩེད་འགྲན་ནང་མཉམ་ཞུགས་བྱེད་ཐུབ་ཡོད་མ་རེད་ལ། ཨ་ནི་ད་ལོ་ཡང་ཁོང་ཚོ་དམིགས་བསལ་གྱིས་མཉམ་ཞུགས་བྱེད་ཐུབ་མི་འདུག་ལྷོ་ཕྱོགས་རུ་ཁག་ཚོ། དེའི་རྒྱུ་མཚན་གཙོ་བོ་ག་རེ་ཐུག་བསྡད་ན། དང་པོ་དེ་ལ་ང་ཚོ་དེ་རྒྱལ་ཡུམ་ཆེན་པོ་གཉིས་ཀྱི་སྐད་ཆ་གོ་ཡ་དེ་ངའི་བསམ་པ་ལ་བདེན་པ་མ་རེད་དྲན་གྱི་འདུག། ང་རང་ཕྱོགས་ནས་དེ་འདྲ་བསམ་གྱི་འདུག། གང་ཡིན་ཟེར་ན། ད་སྤྱི་ཚོགས་ནང་ལོགས་དེ་འདྲའི་འདྲ་བོ་ཅིག་སྐད་ཆ་འགྲོ་གི་ཡོད་ཕྱིར་ད། ཡིན་ན་ཡང་ད་ལྟ་རྒྱལ་ཡུམ་ཆེན་པོ་གཅིག་མ་ཞིག་ཡོད་མ་རེད། དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། ད་གཉིས་པ་དེ་ད་ལྟ་ལྷོ་ཕྱོགས་ལ་སའུཐ་ཀབ་ཅིག་བཙུགས་ཀྱི་ཡོད་རེད། དེ་སའུཐ་ཀབ་འདི་རྒྱལ་ཡུམ་ཆེན་མོ་མ་རེད། སའུཐ་རང་གི་ངས་ད་ལྟ་ཁ་སང་འདི་ལ་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་པར་ལི་མེན་ནང་ལོགས་ལ་སྤྱི་འཐུས་གཅིག་གིས་དྲི་བ་ཞིག་དྲིས་སོང་། དེ་ད་ལྟ་ལྷོ་ཕྱོགས་ལྷོ་ཕྱོགས་རྩེ་གི་འདུག་ནོརཐ་ལ་རྩེ་གི་འདུག་ད་འདི་ལྷོ་ཕྱོགས་ཀྱི་ཊུར་ན་མེན་ཊི་སའུཐ་ཀབ་ལབ་ཡ་དེ་སའུཐ་རང་གིས་མ་གཞི་རྩེ་གི་རྩེ་ཆོག་མ་རེད། ང་ཚོ་ནོརཐ་ནས་ཊིམ་གཅིག་ཕ་གི་ལ་འཛུལ་ཞུགས་བྱེད་ཆོག་མ་རེད། པི་ལེ་ཡར་100%་འགྲོ་ཆོག་རྒྱལ་ཡུམ་ཆེན་མོ་འདི་ནང་ལ་ལྷོ་ཕྱོགས་སའུཐ་ནོརཐ་ཨིསྟ་ཝེསྟ་ཚང་མ་ནས་ག་བ་ནས་ཕེབས་ན་འགྲིག་གི་ཡོད་རེད། དེ་ང་ཚོ་ནོརཐ་སའུཐ་ནོརཐ་གཅིག་གང་ཡོད་མ་རེད་དེ་འདྲ་ལ། སོ། རྒྱལ་ཡུམ་ཆེན་མོ་དེ་གཅིག་རང་གཅིག་རེད། དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གིས་དགག་པ་བྱེད་ཀྱི་མེད་ལབ་ཡ་ད་དེ་ཚོ་100%་བདེན་པ་ཡིན་གྱི་རེད། ངའི་བསམ་པ་ལ་ས་གནས་སུ་ཡིན་ན། ས་གནས་ག་འདྲ་ཅིག་ཡིན་ན་ས་གནས་ག་བ་ཅིག་ཡིན་ན་སྤུ་གུ་ལ་ང་ཚོ་གི་པི་ལེཊ་ཕོམ་ཅིག་སྤྲད་ཡ་དེ་ཐབས་ཤེས་བཏང་གི་ཡོད་ཀྱི་རེད། རྩེད་རིགས་ཚོགས་པ་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་བསམ་གྱི་འདུག་ཟེར་ན། སྤུ་གུ་ལ་སྡིངས་ཆ་ཅིག་སྤྲད་དགོས་བསམ་ཡས་ཅིག་ཁོང་ཚོ་འབད་བརྩོན་བྱེད་ཀྱི་ཡོད་ཀྱི་རེད། ད་ཡང་ཁོང་ཚོ་ལ་རྒྱུ་མཚན་ག་རེ་ཐད་ནས་ཁོང་ཚོ་འགྲོ་ཡོད་མ་རེད། ག་འདྲས་ཅིག་ཐད་ལབ་ན་དེ་ངེད་ཀྱི་བསམ་པ་ལ་ངེད་ཀྱི་ད་ལྟ་བར་དུ་མགོ་ཚོས་མ་སོང་། གང་ཡིན་ཟེར་ན་ཁོང་ཚོ་གིས་དྲི་བ་ཡག་པོ་ཅིག་ང་ཚོ་ལ་ནི་བཏང་མ་སོང་རེད་བ། དེ་ངས་ག་ཅིག་ནས་འཛུགས་གི་མ་རེད་བསམ་ཡས་དེ། ངའི་བསམ་པ་ལ་ཁྱེད་རྣམ་པ་གིས་ཁོང་ཚོ་ལ་སྐད་ཆ་དྲིས་ན་ཡག་གི་རེད་བསམ་གི་འདུག་ག་ཅི་ལབ་ན་དེའི་དྲི་བ་གི་ལན་དེ་ཁོང་ཚོ་གིས་ཡག་པོ་རྒྱབ་ཐུབ་ཀྱི་རེད་བསམ་གི་འདུག་ག་ཅི་ན། ང་ཚོ་གི་ཕེ་སི་བུག་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ག་བ་ལ་ཡིན་ན་ཨོ་པན་ཨིན་བི་ཊེ་ཤན་ཡོད་རེད། དེ་འདྲའི་དུས་ཚོད་བར་དུ་རེ་ཇི་སི་ཊ੍ރེ་ཤན་དེ་བྱེད་ཚར་བ་དགོས་རེད། ང་ཚོ་གི་ཨེན་ཊི་རི་ཕིས་ཤིག་ཡོད་རེད། ཨ་ནི་ས་གནས་འགོ་འཛིན་གྱི་རྒྱབ་གཉེར་ལེ་ཊར་བྱེད་དགོས་རེད། འདི་བཏང་ཤོག་འདིའི་རྗེས་ལ་ང་ཚོ་གི་འདི་ནང་ལ་བྲིས་བྱས་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ཨོ་ཁེ་འདི་ང་ཚོ་རེ་ཇི་སི་ཊར་ཆགས་ཚར་སོང་ལབ་ནི་ང་ཚོ་ལ་ཀོན་ཕར་མེ་ཤན་ཅིག་བྲིས་ཡིན་རེད། ད་ཁོ་རང་ཚོ་གི་ས་གནས་ཀྱི་ང་ཚོ་ལ་འཛུལ་ཞུགས་བྱེད་ཡ་ལ་རེ་ཇི་སི་ཊ੍ރེ་ཤན་ཁོ་རང་གི་ཤོག་གུ་ཁོ་རང་བཏང་མེད་ན། དེ་ང་ཚོ་ཁག་པོ་བྱེད་ཡ་ཡོད་མ་རེད། ད་ད་ལྟ་བར་དུ་ང་ཚོ་གི་ཁྱེད་རང་ཚོ་གི་སྡིངས་ཆ་ནས་ང་ཚོ་གི་ངས་དྲི་བ་ཞིག་དྲི་གི་ཡིན། ད་ལྟ་བར་དུ་ཁོ་རང་ཚོ་ལོ་2་ནང་ལོ་ཁོ་རང་ཚོ་གི་འཛུལ་ཞུགས་བྱེད་ཡ་ལ་རེ་ཇི་སི་ཊ੍ރེ་ཤན་བྱས་ཡིན་པས། ངའི་བསམ་པ་ལ་ནི་བྱས་མི་འདུག་བསམ་གྱི་འདུག་ངས་ནོར་མེད་ན། ངས་ནོར་ཡིན་ན་དགོངས་དག་ཞུ་གི་ཡོད་པ། ང་བསམ་པ་ལ་ད་ལྟ་བར་དུ་ངའི་བསམ་ཚུལ་ལ་ད་ལྟ་བར་དུ་ཁོ་རང་ཚོ་གི་རེ་ཇི་སི་ཊ੍ރེ་ཤན་ཊིམ་རེ་ཇི་སི་ཊར་སྐོར་བྱས་མ་སོང་། དེ་མ་བྱས་ན་ང་ཚོ་གི་ཨོ་ཁྱེད་རང་རྣམ་པ་ཕེབས་ཤོག་ལབ་ནི་ད་ཞུ་ཐུབ་མ་རེད་བ། ཚང་མ་ལ་པི་ལེཊ་ཕོམ་གཅིག་པ་གཅིག་རེད། སུ་གང་ཅིག་ལ་ང་ཚོ་གི་ཨོ་ཁེ་སའུཐ་གི་ཊིམ་རེད། ཁྱེད་རང་ཚོ་ཕེབས་ཆོག་མེད་ལབ་ནི་ང་ཚོ་ཞུ་རྒྱུ་མ་བྱུང་། སོ་ང་ཚོ་གི་ཨིན་སི་ཊ་གྷ་རམ་ཟེར་གྱི་ཡིན་ན་རེད། ཕེ་སི་བུག་ཟེར་གྱི་ཡིན་ན་རེད། ཚང་མ་ལ་འདི་ནང་ལ་ཨོ་པན་པི་ལེཊ་ཕོམ་རེད། འདི་ནང་ལ་གཟིགས་བྱས་ཨ་ནི་སུ་གང་ཅིག་ལ་ང་ཚོ་གི་དེ་འདྲས་ཨོ་སའུཐ་ནོརཐ་འདི་ཕེབས་ཆོག་ལབ་ནི་སུ་གང་ཅིག་ལ་ང་ཚོ་ཞུ་མེད། ལགས་སོ། ཨ་ནི་རྒན་ལགས་དེ་འདྲས་ཡོད་རེད། ལྷོ་ཕྱོགས་ནང་ལོགས་ལ་རུ་ཁག་གསུམ་ཕེབས་ཤོག་དེ་འདྲས་ཀྱི་སྐད་ཆ་བྱུང་ཡོད་རེད། སྤྱིར་བཏང་གི་ཨེ་འདྲ་རེད། ད་ང་ཚོ་ཁྱེད་རྣམ་པ་མཁྱེན་མཁྱེན་པ་རེད། ང་ཚོ་གི་འདི་ད་ལྟ་རྡ་རམ་ས་ལ་ལ་རྒྱལ་ཡུམ་ཆེན་པོ་ལ་རྩེ་ཡ་ལ་ང་ཚོ་TCV་གྷ་རའུན་ཌི་ཡོད་རེད། ད་TCV་གྷ་རའུན་ཌི་འདི་སློབ་གྲྭ་གི་གུང་སེང་དུས་ཚོད་ལ་མ་གཞི་ང་ཚོ་བཙུགས་ཐུབ་ཡ་ཡོད་མ་རེད། ད་གུང་སེང་དུས་ཚོད་འདི་དབྱར་ཁའི་གུང་སེང་འདི་ཉི་མ་10་རེད། ད་ཉི་མ་10་ནང་ལ་ང་ཚོ་ཊུར་ན་མེན་ཊི་ཚར་དགོས་རེད། ད་གལ་སྲིད་ང་ཚོ་ཊིམ་ད་ལྟ་ང་ཚོ་འཛུལ་ཞུགས་བྱས་ལ་ཊིམ་16་གི་ལི་མིཊ་ཡོད་རེད། ང་ཚོ་གི་ཊའིམ་ལི་མི་ཊེ་ཤན་ཡོད་རེད། ཊའིམ་ལི་མི་ཊེ་ཤན་ཡོད་དུས་ང་ཚོ་གི་དུས་ཚོད་འདི་ལ་ཨོ་ཁེ་ཊིམ་20་ཅིག་ཕེབས་ཤོག་ལབ་ན། ད་ང་ཚོ་འདི་དུས་ཚོད་ལ་ཚར་ཐུབ་མ་རེད། དེ་སློབ་གྲྭ་གིས་ང་ཚོ་གྷ་རའུན་ཌི་སྤྲད་ཀྱི་མ་རེད། དེ་ང་ཚོ་ག་འདྲ་བྱེད་དགོས་རེད། དེ་བྱེད་ཐུབ་ཡ་མི་འདུག་ང་ཚོ་འབད་བརྩོན་བྱེད་ཡིན། དེ་ནས་གཉིས་པ་དེ་ད་ལྟ་ཁྱེད་གསུང་ཡ་དེ་ཊིམ་གཉིས་དང་གསུམ་དང་ལབ་ན། ང་ཚོ་གི་རི་ཇན་ཝའིས་ཊིམ་ཀོ་ལི་ཕའི་བཟོས་བཞག་ཡོད་རེད། ཨོ་ཁེ་ཊིམ་དེ་འདྲས་ཅིག་ས་ཆ་ཛོན་ནས་སླེབས་ན་ང་ཚོ་དེ་ལ་ཀོ་ལི་ཕའི་ཅིག་སླེབས་དགོས་ཡོད། དེ་ནས་ཕར་སླེབས་ན་ང་ཚོ་ཀོ་ལི་ཕའི་བྱེད་དགོས་ཡོད་ལབ་སླེབས་ཡོད་རེད། གལ་སྲིད་ང་ཚོ་ཊིམ་16་གི་སྒང་ལ་ང་ཚོ་ལ་རེ་ཇི་སི་ཊར་བྱས་ཡོད་ན་ཨ་ནི་ང་ཚོ་ཀོ་ལི་ཕའི་རའུན་ཌི་རྩེ་དགོས་ཡོད། ཁྱེད་རྣམ་པ་མཁྱེན་མཁྱེན་པ་རེད། འཛམ་གླིང་ནང་ལོགས་འགྲོ་སྟངས་ཁོ་རང་ཀོ་ལི་ཕའི་རའུན་ཌི་རྩེ་ནས་ཝརལ་ཌི་ཀབ་ལ་ཀོ་ལི་ཕའི་ཆགས་ཀྱི་ཡོད་རེད། དཔེ་བཤད་ན་རྒྱལ་ཁབ་64་འདྲ་བོ་ཅིག་ཡོད་པ་བྱས་ན། སབ་པོ་སི། ད་64་དེ་ཚང་མ་ཝརལ་ཌི་ཀབ་ལ་རྩེ་ལོ་གི་མ་རེད་པ། ཁོ་རང་ཚོ་ཀོ་ལི་ཕའི་ལ་ནི་ཝརལ་ཌི་ཀབ་ཕི་ན་ལེ་ལབ་དགོས། དེ་འདྲའི་ནང་བཞིན་ང་ཚོ་GCM་འདི་ཕི་ན་ལེ་རེད། ཊིམ་ཡག་ག་ཅིག་ཀོ་ལི་ཕའི་བྱས་ནས་ང་ཚོ་ཡར་རྒྱས་ལ་ཕན་ན་བསམ་གྱི་ཡོད་རེད། ད་ཊིམ་ཐ་རེ་ཕ་རེ་ཅིག་སླེབས། ངེད་ཀྱི་སི་པེག་ཊེ་ཊར་གྱི་གཟིགས་མོ་གཟིགས་མཁན་གྱི་ཕྱོགས་ནས་ངེད་ཀྱི་སྐད་ཆ་ཅིག་ལབ་སྙིང་བྲོ་སོང་། དཔེ་བཞག་ན་ང་ཚོ་གི་ཊི་ཀེ་ཊི་ཅིག་གཏོང་ག་བྱས་ན་དེང་སང་གི་ཊི་ཀེ་ཊི་གཏོང་ཡ་ལ་སྒོར་མོ་200་རེད། ད་ཊིམ་ཡག་པོ་ཅིག་ཕ་གི་ལ་སླེབས། ཊིམ་གོབ་ཏོ་ཅིག་མེཆ་སླེབས། ཁོ་གཉིས་རྩེ་གོལ་བདུན་ཟ་སོང་བརྒྱད་ཟ་སོང་ལ། སེམས་པ་སེང་གེ་ལགས་ཀྱིས་འདི་ནས་ཕར་ད་རྡ་རམ་ས་ལ་དཔེ་བཞག་ན་རྡ་རམ་ས་ལ་འདི་ནས་ཕར་ག་རི་ཞིག་བླངས་ནས་ཡར་འགྲོ་བ་ཐུབ་ཀྱི་འདུག་ད་ད་ལྟ་ངས་ག་རི་ཁ་སང་ང་འདི་ག་རི་ཞིག་བླངས་ཡིན། ཡར་འགྲོ་ཡ་ལ་སྒོར་མོ་200་སྤྲད་དགོས་འདུག་མར་འགྲོ་ཡ་ལ་སྒོར་མོ་200་ཞིག་སྤྲད་དགོས་འདུག་སྒོར་མོ་400། ཊི་ཀེ་ཊི་གཏོང་སྒོར་མོ་200། སྒོར་མོ་600་ཞིག་གཏོང་ནས་དུས་ཚོད་ཞིག་འཕྲོ་བརླག་བཏང་ཊིམ་དེ་འདྲ་ཞིག་ལྟ་ག་སླེབས་ན་སུ་ཡིན་ན་ཉོབ་ཀྱི་རེད་པ། ད་དེ་འདྲའི་ཅིག་ང་ཚོ་གི་རྒྱ་ཆེན་པོ་ཅིག་བསམ་བློ་བཏང་བྱས་ཨོ་དེ་འདྲས་རེད་འདུག་དེ་ནི་ཊའིམ་ལི་མི་ཊེ་ཤན་འདུག་ཊའིམ་ལི་མི་ཊེ་ཤན་འདུག་ང་ཚོ་ལ། དེ་ཚོ་ཚང་མ་ང་ཚོ་ལྟ་བྱས། ཨོ་ཁེ། ད་ང་ཚོ་གིས་ག་འདྲ་བྱེད་དགོས་འདུག་ད་ཊི་ཕའིབ་རའུན་ཌི་རྩེ་བྱས། ཨ་ནི་ང་ཚོ་གི་ཌོན་ཕྱོགས་ཡིན་ན་རེད། སའུ་ཕྱོགས་ཡིན་ན་རེད། ཨིསི་ཕྱོགས་ཡིན་ན་རེད། ནེ་པཱལ་ཡིན་ན་རེད། ག་འདྲ་འདྲ་བོ་ཅིག་ཊིམ་ཅིག་ཡོད་ན། ཊིམ་16་སྒང་ལ་བརྒལ་ཡོད་ན་ང་ཚོ་ཀོ་ལི་ཕའི་རའུན་ཌི་རྩེ་གི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་དང་པོ་ཞུ་བ་ནང་བཞིན་རེད། ང་ཚོ་གི་དེ་ལ་ཊའིམ་ལི་མི་ཊེ་ཤན་རྡ་རམ་ས་ལ་འདྲ་བོ་ཅིག་ན་ཊའིམ་ལི་མི་ཊེ་ཤན་ཡོད་རེད། ཨ་ནི་གཉིས་པ་དེ་ང་ཚོ་དེ་ལ་འགྲོ་སོང་འདི་བི་ང་ཚོ་ཨར་འཐེན་གྱི་མ་རེད། འགྲོ་སོང་དཔེ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ཊིམ་16་འདྲ་བོ་ཅིག་ལ་ང་ཚོ་འགྲོ་སོང་འདྲ་བོ་ཞིག་བཏང་དགོས་ན་འབུམ་30་བརྒལ་འགྲོ་འདུག་ཨ་ནི་ད་ཊིམ་ཡང་ཅོག་གི་ཊིམ་20་ལས་ཀ་བྱས་ན་མེཆ་མང་རུ་འགྲོ་གི་རེད་བ། མེཆ་མང་རུ་འགྲོ་རེད། ཉི་མ་མང་རུ་འགྲོ་གི་རེད། འགྲོ་སོང་ཡང་མང་རུ་འགྲོ་གི་རེད། དེ་འདྲ་ཚང་མ་ང་ཚོ་བསམ་པ་ཞིག་བཏང་དགོས་འདུག་དེ་ནས་ད་ལྟ་འདི་ལཱསི་དེ་ལ་ང་ཚོ་གི་ད་ལྟ་དེ་ཚོ་ཚང་མ་བསམ་པ་བཏང་ཞིག་ད་རེ་ཧྥ་རི་འདྲ་བོ་ཅིག་ཡིན་ན་ཡང་ང་ཚོ་གི་ད་ལྟ་ད་ལན་ང་ཚོ་གི་ང་ཚོ་2021་ལ་ང་ཚོ་གི་ཨའི་ལིག་ནང་ནས་སྐད་བཏང་རེད། ཨའི་ལིག་ལ་སྐད་བཏང་བྱས་ཨ་ནི་2022་ལ་ང་ཚོ་བཏང་ཐུབ་ཡོད་མ་རེད། ད་འདི་གི་བི་ང་ཚོ་ཨའི་ལིག་རེ་ཧྥ་རི་སྐད་བཏང་ཡ་ལ་འགྲོ་སོང་ཧ་ལས་པོ་འབུམ་7་ཙམ་འགྲོ་སོང་འགྲོ་འདུག་རེ་ཧྥ་རི་གཅིག་པུ་གཅིག་ལ། ད་དེ་འདྲའི་འདྲ་བོ་བསམ་བློ་ཚང་མ་བསམ་བློ་བཏང་ན་འབུམ་40་ཙམ་འགྲོ་སོང་འགྲོ་འདུག་ད་མེཆ་ཡིན་ན་རེད། ང་ཚོ་གི་འགྲོ་སོང་སྤུ་གུ་ལ་སྤྲད་དགོས་ན་རེད། དེ་ཚོ་ཚང་མ་བསམ་བློ་བཏང་ནས་འགྲོ་སོང་ཧ་ལས་པ་འགྲོ་འདུག་ད་དེ་ཚོ་ཚང་མ་ངའི་བསམ་པར་ས་གནས་ཀྱིས་ཧ་གོ་ཡོད་མ་རེད་དྲན་གི། དེ་བྱས་བྱས་དེ་གི་རྐྱེན་གྱིས་ཁོ་རང་ཚོ་ཕྱོགས་ནས་དཀའ་ངལ་དེ་གཟིགས་བྱས། ཨ་ནི་དེ་གི་དཀའ་ངལ་དེ་ང་ཚོ་ལ་བཤད་ཀྱི་ཡོད་རེད་དྲན། ད་ང་ཚོ་རྐུབ་བཀྱག་གཅིག་སྒང་ལ་བསྡད་དུས་ཚང་མ་ཨོ་ཝར་ཨོལ་ཨོ་ཝར་ཨོལ་བསམ་བློ་བཏང་དགོས་འདུག་ཡིན་ན་ཡང་། ལྷོ་ཕྱོགས་ཀྱི་ཊིམ་ལ་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ག་འདྲའི་འདྲ་བོ་ཅིག་དཀའ་ངལ་ཡོད་ན། སྡིངས་ཆ་གཅིག་སྒང་ལ་བསྡད། ང་ཚོ་ཊེ་བལ་གཅིག་སྒང་ལ་བསྡད། ག་འདྲས་ཅིག་དཀའ་ངལ་འདི་སེལ་ཐབས་ག་འདྲས་བྱེད་དགོས་འདུག་འདི་སེལ་ཐབས་འདི་བྱེད་ཡ་འདི་ང་ཚོས་ཐབས་ཤེས་བཏང་དགོས་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་གལ་སྲིད་ལྷོ་ཕྱོགས་ཊིམ་འདྲ་བོ་ཡིན་ན་སྔོན་མ་རྩེ་ཐུབ་ཡོད་མ་ར། ད་ལོ་མཉམ་ཞུགས་བྱེད་ཐུབ་ཡོད་མ་ར། ཨ་ནི་གལ་སྲིད་རྗེས་མ་རྩེ་མ་ལོ་གསུམ་ཙམ་མུ་མཐུད་རྩེ་མ་ཐུབ་ཡོད་ན་ནི་ད་ཁྱོད་ཚོ་དེ་འདྲས་བྱས་པ་ཡིན་ན་མ་འོངས་པར་ལོ་གསུམ་ང་ཚོ་རྩེ་བཅུག་གི་མིན་ད་ལས་དེ་འདྲས་ཀྱི་ཁྲིམས་སྒྲིག་གཞི་འདྲ་བོ་དང་འདྲ་ཡོད་རེད། སྤྱིར་བཏང་གི་ང་ཚོ་དེ་འདྲའི་སྒྲིག་གཞི་འདྲ་ཡོད་མ་རེད། ད་དེ་ང་ཚོ་གི་ཁོ་རང་ཚོ་ལ་ངེད་ཀྱི་རྩེད་མོ་རྩེ་མཁན་ལྷོ་ཕྱོགས་དེ་རྩེད་མོ་རྩེ་མཁན་རྩེད་མོ་ལ་དགའ་པོ་རེད། ང་རང་ལོ་10་རྒྱལ་ཡུམ་ཆེན་པོ་རྩེ་ཡིན། ཨ་ནི་ལྷོ་ཕྱོགས་ཀྱི་བེ་ལ་ཀོ་བི་འདྲ་བོ་ཅིག་ལ་རྩེ་ག་འགྲོ་མྱོང་། མོན་གྷོ་ལ་རྩེ་ག་འགྲོ་མྱོང་། ཧོན་སུར་ལ་ཡི་རྩེ་ག་འགྲོ་མྱོང་། ས་གནས་ཚང་མ་ལ་རྩེད་མོ་ཧ་ཅང་དགའ་པོ་རེད་ཤག་ངའི་བསམ་པ་ལ་འདི་དཀའ་ངལ་འདི་ངའི་བསམ་པ་ལ་རྒྱུན་རིང་པོ་བསྡད་ཀྱི་རེད་བསམ་གྱི་མི་འདུག་ང་ཚོ་གི་སེལ་ཐབས་བྱེད་བྱས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་འདི་བྱས་ནས་ད་ཚང་མ་གི་འདི་ལ་ང་ཚོ་གི་ཨོ་ཁེ་བེན་བྱེད་ཡ་ད་དེ་འདྲའི་སྐད་ཆ་ནི་རྩ་བ་རང་ནས་མེད། ཨ་ནི་ང་ཚོ་གི་ད་ལྷོ་ཕྱོགས་ཀྱི་ས་འབྲེལ་འདྲ་བོ་ཅིག་ཊིམ་ཁོ་རང་ཚོ་གི་སའུཐ་གི་ཀ་མི་ཊི་འདྲ་བོ་ཡོད་ན་རེད། དེ་འདྲའི་འདྲ་བོ་ཅིག་ཡོད་ན་ང་ཚོ་ག་འདྲས་ཅིག་སེལ་ཐབས་བྱེད་ཡ་དེ་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ལྟ་མཚམས་མཚམས་ང་ཚོ་རྒྱལ་ཡུམ་ཆེན་མོ་རྩེད་མོ་དེ་ལྷོ་ཕྱོགས་རྩེ་དགོས་ར། མཚམས་མཚམས་བྱང་ཕྱོགས་ལ་རྩེ་དགོས་ད། བྱས་ཙང་ས་ཆ་ག་འདྲས་གཏན་འབེབས་བྱེད་དགོས་རེད། ཨ་མཉམ་དུ་ལས་རུ་ཁག་དཔེར་ན་ལྷོ་ཕྱོགས་ལ་ད་ལོ་གསུམ་ཞུགས་ལས་དང་བྱང་ཕྱོགས་ལ་གསུམ་ལས་ཅི་འདྲ་དེ་ཚོ་གཏན་འབེབས་ག་འདྲས་བྱེད་དགོས་ན་རུ་ཁག་ག་ཚོད་མཉམ་ཞུགས་བྱེད་དགོས་མིན། ཨ་ལས། འདི་ཨེ་འདྲ་རེད། ད་ལན་དང་པོ་དྲི་བ་འདི་ང་ཚོ་གི་ས་གནས་ག་འདྲས་ལ་ང་ཚོ་འདི་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་ད་ལན་ང་དེ་2017་ནས་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ནང་ལ་འཛུལ་བ་ཡིན། ང་ཚོ་དུས་ཚོད་རྩེ་ཡ་དུས་ཚོད་ནི་ང་ཚོ་ང་1999་ནས་རྩེ་ཡིན། ད་དེ་ང་ཚོ་གི་2007་ནས། 2007་ད་འདི་སྔོན་ནས་རྡ་རམ་ས་ལ་རང་ལ་རྩེ་གི་ཡོད་རེད། ད་རྡ་རམ་ས་ལ་རང་རྩེ་དུས་ད་དེ་ལ་འཁྲུག་པ་ཤོར་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ནི་དཀའ་ངལ་ཞུ་གི་འདུག་ལབ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ས་གནས་རྡ་རམ་ས་ལ་ནས་ས་གནས་གཞན་པ་ལ་སྤོ་དགོས་འདུག་དེ་ག་འདྲ་བྱས་ནས་སྤོ་ཡ་གི་སི་ཊག་ཅར་བཟོས་འདུག་ཟེར་ན། ནོར་ཐ་ལ་གཅིག་ཚར་གཅིག་སའུ་ཐ་ལ་ཚར་གཅིག་དེ་ནས་རྡ་རམ་ས་ལ་ལ་ཚར་གཅིག་སྐོར་ར་བྱས་ནས་ལོ་གསུམ་པ་དེ་རྡ་རམ་ས་ལ་ལ་བཙུགས་ཡ་དེ་གཏན་འབེབས་བྱས་ཤག་ཁོང་ཚོ་ལ། ད་ས་གནས་ཀྱི་ཁོ་རང་པར་ཊི་ཀུ་ལར་སའུ་ཐ་ལ་ས་གནས་མང་པོ་ཡོད་རེད། ནོར་ཐ་ལ་ས་གནས་མང་པོ་ཡོད་རེད། ཡིན་ན་སུ་གིས་འགོ་ཁྲིད་བྱེད་ཀྱི་ཡིན་ལབ་ཡ་དེ་ཁོང་ཚོ་གིས་ཨེབ་ལི་ཀེ་ཤན་བཏང་དགོས་རེད། ཨོ་ཁེ། ས་གནས་དཔེ་བཞག་ན་ལྷོ་ཕྱོགས་ལ་མོན་གྷོ་ཡོད་རེད། བེ་ལ་ཀོ་བི་ཡོད་རེད། ཧོན་སུར་ཡོད་རེད། ཁོང་རང་ཚོ་ས་གནས་ཀྱི་ཨེབ་ལི་ཀེ་ཤན་བཏང་བྱས། ཨོ་ཁེ། ང་ཚོ་2024་ལ་ང་ཚོ་གིས་འགོ་ཁྲིད་བྱེད་ཀྱི་ཡིན། འདི་གི་གོ་སྐབས་སྤྲད་རོགས་བྱེད་ལབ་ནི་དེ་ཁོ་རང་ཚོ་གིས་འཛུལ་ཞུགས་བྱས་ཅིག་ལ་འདི་ཨེབ་ལི་ཀེ་ཤན་བྱས་ལ་ང་ཚོ་ལ་ཡི་གེ་ཞིག་བཏང་དགོས་རེད། འདི་བཏང་ཚར་བ་རྗེས་ལ་ང་ཚོ་གིས་གྲ་སྒྲིག་ག་འདྲས་བྱེད་འདུག་ཐང་འདི་ག་འདྲས་ཞིག་འདུག་སྤུ་གུ་ལ་ང་ཚོ་བསྡད་ས་ལ་ག་འདྲས་ཞིག་འདུག་ས་རེད། དེ་ཚོ་ཚང་མ་གྲ་སྒྲིག་ལྟ་དགོས་ཐུག་གི་རེད། ང་རང་པི་ལེ་ཡར་ཡིན་ཙང་དེ་ཚོ་གྲ་སྒྲིག་ཚང་མ་ག་འདྲས་ཞིག་ད་གལ་ཆེན་པོ་རེད་བསམ་གྱི་འདུག་ཟེར་ན། སྤུ་གུ་དེ་ཚོ་ཐག་རིང་པོ་ནས་སླེབས་ཀྱི་ཡོད་རེད། ད་ད་ལྟ་གི་དཔེ་བཞག་ན་ཨོ་སི་ཀྲི་ལི་ཡ་ནས་སླེབས་ཡོད་རེད། ཡུ་རོབ་ནས་སླེབས་ཡོད་རེད། ནེ་པཱལ་ནས་སླེབས་ཡོད་རེད། སའུ་ཐི་ནས་ད་ད་ལྟ་པི་ལེ་ཡར་སླེབས་ཡོད་མ་རེད། ད་ག་རེ་ཟ་ཊིམ་སླེབས་ཡོད་མ་རེད། པི་ལེ་ཡར་ཚང་མ་སླེབས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཨ་ནི་དེ་ཚོ་ཚང་མ་ལ་ང་ཚོ་གིས་ག་འདྲས་བྱས་ནས་ཕེ་སི་ལི་ཊི་ཡག་པོ་ཞིག་སྤྲད་དགོས་འདུག་ལྟད་མོ་ལྟ་མཁན་མང་པོ་ཅིག་ཆ་རྐྱེན་ཟིན་སླེབས་ཀྱི་ཡོད་རེད། པི་ལེ་ཡར་ཡག་པོ་ཞིག་ལྟ་སྙིང་བྲོ་གི་ཡོད་རེད། དེ་ཚོ་ཚང་མ་གིས་ང་ཚོ་རིམ་པ་བྱས་ནས་ལྟ་བྱས་དེ་ནས་ང་ཚོ་གཏན་འབེབས་བྱེད་དགོས་རེད། གལ་སྲིད་ང་ཚོ་ལྷོ་ཕྱོགས་ནས་བེ་ལོ་ཀོ་པི་འདྲ་བོ་ཅིག་མོན་གྷོ་འདྲ་བོ་ཅིག་ཧོན་སུར་འདྲ་བོ་ཅིག་ཊིམ་གསུམ་ཡོད་ན་ང་ཚོ་གིས་གོ་སྒྲིག་བྱེད་ཐུབ་ཀྱི་ཡོད་ཟེར་ན། དེ་ནས་སུ་གིས་ང་ཚོ་ལ་ཕེ་སི་ལི་ཊི་ཡག་ག་སྤྲད་ཐུབ་འདུག་འདི་གི་ལྟ་བྱས་དེ་ནས་ང་ཚོ་གཏན་འབེབས་བྱེད་ཀྱི་རེད། ཨ་ནི། ད་ལྟ་རྒན་ལགས་ཀྱིས་འགྲོ་སོང་སྒང་ལ་ཅིག་སྐད་ཆ་བཤད་སོང་། ལགས། རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་གོ་སྒྲིག་བྱེད་ཡ་ལ་ཁྱོན་བསྡོམས་འགྲོ་སོང་ག་ཚོད་ཙམ་འགྲོ་གི་ཡོད་ན། ཨ་ནི་སྤྱིར་བཏང་འགྲོ་སོང་དེ་གི་ཡོང་ཁུངས་འདྲ་བོ་ཡོད་ར། ཡིན་ཁང་དེ་ག་ནས་ག་ནས་རག་ང་ཚོ་གི་འགྲོ་སོང་འདི་སྤྱིར་བཏང་གི་ངས་ད་ཚོད་གོང་དུ་ཞུས་པ་ནང་བཞིན་རེད། འབུམ་40་འགྲོ་གི་ཡོད་རེད། རེ་ཕ་རི་ལ་ང་ཚོ་འབུམ་10་འགྲོ་གི་འདུག་ཡར་མར་འགྲོ་སོང་འདི་ཚོ་བརྩིས་ནས་འབུམ་30་འགྲོ་བྱས་འགྲོ། ཧ་ཅང་འབུམ་40་འགྲོ་གི་འདུག་ད་ཡོང་ཁུངས་དེ་ང་ཚོ་མང་ཤོས་དེ་དགའ་ལྡན་ཕོ་བྲང་ནས་ང་ཚོ་ཅིག་ཐོབ་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་ཅིག་གནང་གི་ཡོད་རེད་ང་ཚོ་ལ་རེད་བ་ལ། གཉིས་པ་དེ་ང་ཚོ་ཊི་ཀེ་ཊི་སེལ་ཡོད་རེད། ཊི་ཀེ་ཊི་བཙོང་ཡ་བྱེད་རོགས་ཆ་རྐྱེན་ཟིན་གཟིགས་མོ་ཟེར་ཡ་ཕེབས་ཡོད་རེད་བ། དེ་བྱས། གཉིས་པ་དེ་ང་ཚོ་གི་སི་པོན་སར་ཁ་ཤས་ཤིག་འཚོལ་དགོས་རེད། ད་དེ་མ་རག་ན་ནི་སི་པོན་སར་འཚོལ་ཡ་དེ་མཚམས་མཚམས་རག་སྲིད་པ་རེད། མཚམས་མཚམས་མ་རག་སྲིད་པ་རེད། མ་རག་ན་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་བེང་ནས་བཏང་བ་ཐུབ་ཀྱི་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་རྩེད་མོ་འགྲན་བསྡུར་དེ་གི་ཨང་དང་པོ་དང་ཨང་གཉིས་པ་ལ་བྱ་དགའ་ག་ཚོད་ཙམ་ཡོད་ན། ཨ་ནི་དེ་གི་དེ་མ་ཟད་ཨ་ནི་ད་ལོ་སྦྱིན་བདག་སུ་ཡིན་ན། སྦྱིན་བདག་དེ་ང་ད་ལྟ་གཏན་ཞེ་དྲག་མཁྱེན་མ་སོང་བ། ང་སྐད་ཆ་དྲིས་ཡ་རག་མ་སོང་། ང་ད་ལྟ་ཀི་ལོ་མི་ཊར་ནས་ཡར་སླེབས་ཚར་ཟིན། ད་ལན་ང་གི་རྒྱལ་ཡོངས་ཆེན་པོ་གི་ཀོ་ཨོ་ཌི་ནེ་ཊར་ཅིག་འགན་བཞེས་བྱས། ཨ་ནི་ག་རེ་ཟ་ལོ་གསུམ་རིང་ང་ངེད་ཀྱི་འདི་རི་སི་པོན་སི་བི་ལི་ཊི་འདི་ལེན་གྱི་ཡིན་ལབ་ནི་གང་ཡིན་ཟེར་ན། ད་ད་ལྟ་ང་ཚོ་གི་ཨེག་ཛི་ཀིའུ་ཊིབ་ཌའི་རེག་ཊར་ལ་ཡི་ལས་ཀ་མང་པོ་ཞིག་འདུག་ད་ང་ཚོ་གི་སྤྱི་བཏང་གི་ང་ཚོ་གི་ལས་ཁུངས་ནང་ལོགས་ལ་ང་ཚོ་གི་ལས་བྱེད་པ་དཔེ་ཉུང་ཉུང་ཡོད་རེད། ད་རྒྱལ་ཡོངས་རྩེད་རིགས་ཚོགས་པ་འདི་གོ་སྒྲིག་དཔེ་ཆེན་པོ་རེད། ད་ནི་ང་ཚོ་ལས་བྱེད་པ་ཉུང་དྲགས་ཅིག་དེ་ཡི་ལས་ཀ་འདི་ང་ཚོ་སྙོབ་ཡ་མི་འདུག་ད་དེ་ང་ཚོ་རྒྱལ་ཡོངས་ཆེན་པོ་ང་ལོ་10་12་ཤིག་རྩེད་ཚར་བྱས་ནེ་ཤ་ནལ་ཊིམ་ལ་རྩེད་ཚར་བྱས་ཕུཊ་བོལ་ནང་ལ་ཨེགས་པི་རི་ཡན་སི་ཡོད། ཁོང་ཚོ་གི་ཀོ་ཨོ་ཌི་ནེ་ཊར་ག་ལ་པོ་ཟི་ཤན་ཡག་ཤོས་ཤིག་ཁྱེད་རང་ལ་ཆགས་ཀྱི་འདུག་ཁྱེད་རང་འདི་ལྟ་རོགས་བྱེད་ལབ་དུས་ངས་ཀྱི་ཨོ་ཁེ་འགྲིག་གི་རེད། ཕུཊ་བོལ་ལ་ག་འདྲས་ཅིག་ཡར་རྒྱས་བཏང་དགོས་འདུག་འདི་ངས་ལྟ་དགོས་ཟེར་ནི་ཁོ་རང་ཚོ་གི་ང་ཀོ་ཨོ་ཌི་ནེ་ཊར་གི་འདི་སྤྲད་རེད། དེ་ནས་ང་ཚོ་གི་འདི་ཕེ་སི་ལི་ཊི་འདི་ག་འདྲས་ཅིག་པོ་རོ་ཝའིཌ་བྱེད་དགོས་འདུག་ཚང་མ་ལ་དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ནི་ད་ང་ཚོ་གི་སི་པོན་སར་འདི་ཁོ་རང་ཚོ་གི་ལྟ་ཡ་ལྟ་ཤག་མི་དེ་མིང་ངས་ཧ་གོ་མ་སོང་རེད་བ་ལ་དགོངས་དག་ཞུ་གི་ཡིན། ད་དེ་ང་ཚོ་དང་པོ་དེ་མཇལ་ཁ་དང་པོ་དེ་ལ་ང་ཚོ་འབུམ་2་ཡོད་རེད། མཇལ་ཁ་གཉིས་པ་ཐོབ་མཁན་དེ་ལ་འབུམ་1་དང་ཕྱེད་ཀ་ཡོད་རེད། དེ་མ་སོང་བ་ང་ཚོ་གི་ཀོ་ཊར་ཕའི་ནལ་ལེན་མཁན་ལ་སྒོར་མོ་ཁྲི་1་གི་ནང་ཆིག་ཁྲི་5000་ཡིན་གཅིག་ང་ཚོས་ཕུལ་གི་ཡོད། སེ་མི་ཕའི་ནལ་ལེན་མཁན་གཅིག་ལ་ང་ཚོ་གི་སྒོར་མོ་ཁྲི་2་ཡིན་གཅིག་ཕུལ་གི་ཡོད། དེ་འདྲའི་བ་སི་ཊེབ་ཝའི་སི་ཊེབ་ཝའི་སི་ཀོ་ཊར་ཕའི་ནལ་ལེན་མཁན་དེ་ལ་ང་ཚོས་པེ་ཤ་གཅིག་ཕུལ་གི་ཡོད། ལགས་སོ། ཨ་ནི་མགོན་པོ་ལགས་འདྲ་བོ་ཡིན་ན་རྐང་རྩེད་སྤོ་ལོ་ཡུན་རིང་པོ་ཞེ་པོ་རྩེ་མྱོང་འདུག་ཨ་ནི་ད་ད་ལོ་འདྲ་བོ་ཡིན་ན་དེ་འདྲའི་གོ་ཡ་འདུག་རུ་ཁག་གཞན་མ་གི་རྩེད་མོ་བ་ཡག་པོ་དེ་འདྲ་ཡོད་ར། དེ་འདྲའི་པེ་ཤ་གང་གང་ཚོད་གང་ལ་གང་འཚམ་སྤྲད་ནས་ཉོ་ཡ་དེ་འདྲ་འདུག་ལབ་ཟེར་ར། བྱས་ཙང་འོ་དེའི་སྒང་ལ་བསམ་ཚུལ་ག་རེ། ད་སྤྱི་བཏང་གི་ད་དེ་ཉོ་ཡ་དེ་ལ་ངས་ཡག་པོ་མ་རེད་ལབ་ནས་ངས་ཞུ་ཐུབ་མེད་རེད་བ། གང་ཡིན་ཟེར་ན་ད་ངས་ཀྱི་ད་འདྲའི་ཞིག་ནས་ས་གནས་ལ་སྐོར་ར་བརྒྱབ་དུས་ངས་ཀྱི་ག་རེ་ཚོར་བ་ཅིག་སླེབས་སོང་ཟེར་ན། ས་གནས་མང་ཆེ་ལ་གཞོན་སྐྱེས་ཞེ་དྲག་མི་འདུག་ད། དངོས་གནས་ཚུལ་རེད་ཤག་ད་གཞོན་སྐྱེས་ས་གནས་གཅིག་ལ་གཞོན་སྐྱེས་སྤུ་གུ་རྩེ་མཁན་ལྔ་དྲུག་ཅིག་ཡོད་ན་ད་ཚང་གི་ཡོད་མ་རེད། ད་སྔོན་མ་ཡིན་ན་གཞོན་སྐྱེས་མང་པོ་ཞིག་འདུག་བ། ད་དེང་སང་ཕ་མ་དེ་ཚོ་ཕྱི་རྒྱལ་ལ་ཕེབས། གཞོན་སྐྱེས་དེ་ཚོ་སྤུ་གུ་ལོ་ཆུང་ཆུང་ནས་ཡར་འཐེན་བཞག་གི་འདུག་བ། ད་དེ་ལ་མི་འདུག་ནི་རྩེད་མོ་རྩེ་མཁན་མི་འདུག་དེ་ནས་ད་ས་གནས་ཀྱི་གཞན་པ་ས་གནས་ཊིམ་ཨོ་ཁེ། ཀཏ་མན་ཌུ་ལ་སྤུ་གུ་ག་ཚོད་ཞིག་འདུག་རྩེ་མཁན་གསུམ་ཞིག་འདུག་ད་གསུམ་དེ་ཁོ་རང་ཚོ་ནི་སྤུ་གུའི་ཊིམ་བཟོ་ཐུབ་མ་རེད། ང་ཚོ་ཚུར་འཐེན་བཞག་པ། དངུལ་ག་ཚོད་སྤྲད་ཀྱི་ཡོད། གནམ་གྲུ་རིན་པ་ག་ཚོད་སྤྲད་ཀྱི་ཡོད་ལབ་ནི། ཁོང་ཚོ་ཨེ་འདྲ་འདྲ་ཅིག་ཁྲ་ལི་ཁྲུམ་པོ་ཅིག་པེ་ཤ་དངུལ་ཅིག་རག་གི་ཡོད་ས་རེད། ཡིན་ན་ཡང་ངའི་བསམ་པ་ལ་ས་གནས་རང་གི་སྤུ་གུ་ཡོད་ན་ནི་ཡག་ཤོས་རེད་དྲན་གྱི་འདུག་ངེད་ཀྱི་ཁོ་རང་གི་གཟི་བརྗིད་ཅིག་རེད་དྲན་གྱི་འདུག་ད་ཡིན་ན་ད་ཐབས་ཤེས་ཅི་མེད། རྩེད་མོ་ལ་ནི་དགའ་པོ་རེད། ཚང་མ་ས་གནས་བོད་པ་ནང་ལ་ཕུཊ་བོལ་ལ་དགའ་ཅི་ཡོད་མ་རེད། པར་ཕེག་ཊི་ཨེག་ཛམ་པལ་འདི་བོད་པ་ནང་ལ་གྲྭ་པ་དེ་ཚོ་ལ་གཟིགས་དང་། ངེད་ཀྱི་སོ་རི་དགོངས་དག་ངེད་ཀྱི་ཁོང་ཚོ་ཚེས་པ་15་ཉི་མ་ལ། གློག་ཆུ་ནི་མེད་ཅོ། ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ནག་ཁུང་ནང་ལ། ཟླ་དཀར་གྱི་འོད་དེ་ནང་ལོགས་ངས་རྩེ་བ་མཐོང་འདུག་ག་འདྲས་འདྲ་བོ་ཅིག་རྩེ་གི་ཡོད་ན་དྲན་གྱི་འདུག་དེ་ནི་དཀའ་ལས་ནི་ཆུ་ནི་ཁ་ཡ་མེད། ཞོགས་ཀའི་ཆུ་ཚོད་4་པ་ནས་དགོང་དག་ཆུ་ཚོད་ཨིབ་ནིང་ཆུ་ཚོད་5་པ་བར་དུ་རྩེ་གི་འདུག་ཡར་ཞུ་གི་འདུག་མར་ཞུ་གི་འདུག་ད་འདི་ལ་ཡག་ཕུཊ་བོལ་གྱི་དགའ་བོ་ལ་ཕུཊ་བོལ་ལ་དགའ་མཁན་གྱི་ཨེག་ཛམ་པལ་ངས་འདི་ལ་ཡོད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་འདྲ་བོ་ཅིག་ཡིན་ན་ཨོ་ཁེ་ད་གློག་མེད་ན་ག་འདྲས་རྩེ་གི་མཐོང་གི་མི་འདུག་ད་ སྙིང་རྗེ་ཕུཊ་བོལ་རྩེད་མཁན་དགའ་བོ་ཡིན་དུས་གྲྭ་པ་དེ་ཚོ་ལ་ཁོང་ཚོ་ལ་ད་གུང་སེང་ཅིག་དུས་ཚོད་ཅིག་རག་དུས་འདི་རྩེད་མོ་རྩེད་བྱས། ཕུཊ་བོལ་ལ་ད་ད་འདི་གོང་དུ་ཁྱེད་ཀྱིས་ཞུ་བ་ནང་བཞིན་རེད། ད་རྩེད་མོ་དེ་རིན་པ་སྤྲད་ལབ་ཡ་དེ་ངེད་ཀྱིས་ད་ཡང་བསྐྱར་ཞུ་གི་ཡིན། ས་གནས་རང་གི་སྤུ་གུ་ཡིན་ན་འདི་ལ་ཡར་རྒྱས་ག་འདྲས་བཏང་དགོས་འདུག་སྤུ་གུ་ཅིག་འབྲིང་འབྲིང་འདྲ་བོ་རྩེ་མཁན་ཡིན་ན་ཨོ་ཁེ་ང་ཚོ་དེང་སང་གི་བསམ་བློ་བཏང་སྟངས་ག་འདྲས་འདུག་ན་ཨོ་ང་ཚོ་ས་གནས་ཀྱི་སྤུ་གུ་དེ་འདི་ཆོ་ཡོད་མ་རེད། ཕ་གི་ཡག་ག་འདུག་འདི་ལ་དངུལ་ཞིག་སྤྲད་ཀྱི། འདི་ལ་དངུལ་ཞིག་སྤྲད་ཡ་དེང་སང་གི་སྤུ་གུ་ལ་དངུལ་སྤྲད་ན་3000་ལྷག 3000་40་ལྷག་འོག་ལ་ནི་ངའི་བསམ་པ་ལེན་གྱི་ཡོད་ཀྱི་མ་རེད་བསམ་གྱི། ད་དེ་ག་རང་ཅག་3000་40་འདི་ང་ཚོ་གི་སྤུ་གུ་ཀོ་ཆི་ཅིག་བཞག་སྤུ་གུ་དེ་ཚོ་ལ་ཊེ་ནིང་སྤྲད་ནས་བཞག་ན་ངའི་བསམ་པ་ལ་སོ་སོ་སྤུ་གུ་ས་གནས་འདི་ཡག་རུ་འགྲོ་གི་རེད་བསམ་གྱི། ད་འདི་ཚོ་མ་བྱེད་པ་བྱས་ང་ཚོས་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ཨོ་ད་རྒྱལ་ཡུམ་ཆེན་པོ་སླེབས་ཡོད་རེད། ད་ང་ཚོ་འདི་སྤུ་གུ་འདི་ག་བ་ནས་ཚར་དགོས་འདུག་ད་ངའི་བསམ་པ་ལ་ཕྱི་དྲགས་རེད་བསམ་གྱི། ང་ཚོ་གི་པྲོ་ཇེཀ་ཅིག་བཟོས། ཨོ་ད་ད་ལྟའི་རྒྱལ་ཡུམ་ཆེན་པོ་རྫོགས་ཀྱི་ཡོད་རེད། འདི་རྗེས་ལ་ང་ཚོ་གི་སྤུ་གུ་ལ་ཊེ་ནིང་ག་འདྲས་སྤྲད་གི། ས་གནས་ཀྱི་སྤུ་གུ་ལ་ཊེ་ནིང་ག་འདྲས་སྤྲད་གི། ལོ་གཅིག་རིང་ལ་ང་ཚོ་སྦྱོང་བརྡར་བྱས་ན་སྤུ་གུ་འདི་ཡག་པོ་ཡོང་ཡའི་རེ་བ་ཡོད་ང་ཚོ་བསམ་པ་ལ། ཨོ་འདི་བྱས་ནས་ངེད་ཀྱིས་ད་དེ་འདྲས་བྱས་ནས་ས་གནས་ཀྱི་ཐབས་ཤེས་དེ་འདྲས་བཏང་ཐུབ་ན་ངས་TNS་ཕྱོགས་ནས་དེ་འདྲས་ཞིག་བསམ་བློ་བཏང་གི་ཡོད། ལགས་སོ། ཨ་ནི་རྒན་ལགས་སྔོན་མ་རྒྱལ་ཡུམ་ཆེན་མོ་རྩེ་བའི་སྐབས་སུ་དཀའ་ངལ་གཅིག་གི་དབང་གིས་ད་ལྟ་ཤིང་ལ་གི་རྩེད་མོ་རྩེ་མཁན་ཚང་མ་ལོ་5་རྩེ་མི་ཆོག་པ་བཟོས་བཞག་ཡོད་ར། དེ་འདྲས་མ་སོང་ཙང་ཨ་ནི་ཁ་ཤས་ཀྱིས་ཡང་ལོ་5་ད་ཉེས་པ་བཏང་ཡ་མང་དྲགས་ཤག་རྩེད་མོ་སྐབས་སུ་ད་དེ་འདྲས་དེ་འདྲས་མཚམས་མཚམས་ཡོང་གི་རེད་ལབ་མཁན་དེ་འདྲས་འདུག་བྱས་ཙང་རྣམ་པ་ཚོ་གིས་ཡང་བསམ་ཤེས་འདྲ་བོ་བྱས་ནས་ཁོང་ཚོར་ཉེས་པ་ཆུང་རུ་བཏང་ཡ་དེ་འདྲས་བསམ་འཆར་གཞི་འདྲ་ཡོད་ན། ད་འདི་སྤྱི་བཏང་གི་ང་right person་ད་མ་རེད། འདི་ལ་ལན་བྱ་ཡ་རེད་བ། གང་ཡིན་ཟེར་ན་བདེ་སྡུག་འགན་འཛིན་ཚང་མ་གཞན་པ་རེད། ཡིན་ན་ཡང་ངེད་ཀྱིས་དེ་དུས་ནོ་ཊིས་ག་རེ་བྱས་སོང་ལབ་ན་ད་ནིའུ་སི་ད་ཚང་མ་ལ་འདི་ཨོ་པན་ངེད་ཀྱིས་མཐོང་ས་ཚང་མ་ཡིས་མཐོང་ཡོད་ཀྱི་རེད། ཨ་ནི་དེ་འདྲའི་ཅིག་རྩེད་མོ་རྩེ་ཡ་གི་རྣམ་པ་ཅིག་ངའི་བསམ་པ་ལ་དེ་འདྲའི་བསྟན་ཡ་མ་རེད་བསམ་གྱི་འདུག་ང་རང་ཕྱོགས་ནས་ད་ང་རང་རྩེད་མོ་རྩེ་མཁན་ཡིན་ཚར་བ་རྗེས་ལ། ཨ་ནི་རེ་ཕ་རི་གི་ཌི་སི་ཞན་འདི་རའིཊ་ཡིན་སྲིད་ཀྱི་རེད། རོང་ཡིན་སྲིད་ཀྱི་རེད། འདི་ག་ལ་ང་ཚོ་གི་སྐད་ཆ་བཤད་ནས་ཌི་བེཊ་འདི་ན་ནི་དཔེ་རིང་པོ་ཆགས་ཡ་རེད། ཧིའུ་མན་ནེ་ཀེཌ་ཨའི་གི་རུ་བ་མི་སི་ཊེག་ཆགས་སྲིད་པ་རེད། ད་དེང་སང་ཊེག་ནོ་ལོ་ཇི་ཡོད་རེད། དེ་ཊེག་ནོ་ལོ་ཇི་དེ་ང་ཚོ་དེ་ཉོ་ཐུབ་ཡ་ཡོད་མ་རེད། དེ་ཁོ་རང་ཚོ་འགོ་ཚུགས་དགོས་རེད། དེ་གི་དང་པོ་ཊུར་ན་མེན་ཊི་འགོ་བཙུགས་དུས་ཀ་ནས་rules and regulation་ལབ་ཡ་ཅིག་ཤོག་གུ་ཅིག་ཡོད་རེད། དེ་ཁོ་རང་ཚོ་རྩ་ལ་ཡོད་རེད། Referee decision is final་ལབ་ནས་བྲིས་ཡོད་རེད། ད་དེ་ཁོ་རང་ཚོ་ཧ་གོ་ཚར་བ་རྗེས་ལ་གི་ཨོ་ཁེ་ཕའི་ནལ་ལ་VAR་དགོས་རེད་ལབ་ན་ངའི་བསམ་པ་ལ་ནོར་རེད་བསམ་གྱི་འདུག་ཨི་མོ་ཤན། པི་ལེ་ཡར་གྱི་ཨི་མོ་ཤན་ཡོད་རེད། ངས་ཀེབ་ཊན་གྱི་སི་ཅུ་ཨེ་ཤན་འགོ་ཚུགས་ཀྱི་འདུག་ང་རང་ཀེབ་ཊན་བསྡད་ཚར། I understand. ཡིན་ན་ཡང་ཁོ་རང་ཚོ་ཀེབ་ཊན་གྱི་རོལ་འདི་འགོ་ཚུགས་བྱས་འགན་ཅིག་བཞེས་བྱས་འདི་ག་འདྲས་ཀོན་ཊོལ་བྱེད་དགོས་འདུག་འདི་ཀོ་ཆ་མེ་ནེ་ཇར་ཀེབ་ཊན་གྱི་རི་སི་པོན་སི་བི་ལི་ཊི་རེད། འདི་གི་བཞེས་བྱས་ད་ཁོང་ཚོ་གི་ང་ཚོ་ཝོག་ཨོ་ཝར་བྱེད་ཀྱི་ལ་ད་དེ་འདྲ་བཟོ་བ་འདི་རྩེད་མོ་གི་ངེད་ཀྱི་རྣམ་པ་འདི་ཡག་པོ་བསྟན་མ་སོང་བསམ་གྱི་འདུག་ཡིན་ན་ཡང་ངའི་ཕྱོགས་གཅིག་ནས་ངེད་ཀྱི་ཨི་མོ་ཤན་འདི་འགོ་ཚུགས་ཀྱི་འདུག་ད་འདི་ཀེབ་ཊན་གྱི་ཨི་མོ་ཤན་འདི་ག་ཚད་ཀོན་ཊོལ་བྱེད་ཐུབ་ཡ་འདི་ཀེབ་ཊན་གྱི་ག་འདྲས་ཡག་པོ་ཡོད་པ་འདི་རྣམ་པ་ཞིག་བསྟན་གྱི་རེད། འོ་འདི་ངས་བསྟན་ཐུབ་མ་སོང་བསམ་གྱི་འདུག་ཁྱེད་རྣམ་པ་གིས་གཟིགས་ཡོད་ན་ད་ལྟ་ང་ཚོ་ISL་ནང་ལ་སྦེང་ལོར་དང་ཀེ་ར་ལ་ཊིམ་མེཆ་རྩེ་དུས་འདི་ག་རང་ཆགས་རེད། ཁོང་ཚོ་ཝོག་ཨོ་ཝར་བྱེད་རེད། ཁོང་ཚོ་ལ་ཀ་རོར་5་གི་ཕའིན་རྒྱག་གི་རེད། ད་དེ་རྣམ་པ་ཁོང་ཚོ་གི་ཌི་སི་ཞན་དེ་འདྲ་ལེན་ཐུབ། ད་དྲི་བ་གཉིས་པ་དེ་ཁྱེད་ཀྱིས་ག་རེ་གསུངས་སོང་ལབ་ན། ཁོང་ཚོ་ལ་ཌི་སི་ཞན་འདི་ལོ་5་གི་བེན་བྱས་པ་དེ་ཧར་ཤི་མ་རེད་པས། པི་ལེ་ཡར་ཕྱོགས་ནས་ང་རང་བསམ་བློ་བཏང་ན་ཧར་ཤི་རེད་བསམ་གྱི་འདུག་ལོ་5་གི་ཀེ་རི་ཡར་འདི་དཔེ་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་ཡིན་ན་ཡང་འདི་བུ་ལ་ཁོང་ཚོ་གི་མི་ལ་ལ་ག་རེ་ཁོང་ཚོ་གིས་ག་རེ་གསུངས་སོང་ལབ་ན། ལོ་5་བེན་ཡིན། ཁོང་ཚོ་ལ་དུས་ཚོད་ཅིག་ཟླ་བ་གཅིག་རིང་ལ་དུས་ཚོད་ཅིག་སྤྲད་ཀྱི་ཡིན། དགོངས་དག་ལབ་ཡ་ཅིག་དགོངས་དག་ལབ་ཡ་དུས་ཚོད་ཅིག་སྤྲད་ན་ཁོང་ཚོ་བེན་འདི་རི་ཌིའུ་སི་བྱེད་སྲིད་པ་རེད་བ། དེ་ཁོ་རང་ཚོ་གི་དགོངས་དག་ལབ་ནི་ལ་ཁ་རྩ་བ་རང་ནས་ཕེབས་མ་སོང་། དེ་ངས་ཡག་པོ་མ་རེད་དྲན་གྱི་འདུག་ང་ཚོ་གི་ཚོགས་པ་ཅིག་ཡིན་ན་རྩེད་མོ་རྩེ་མཁན་ཚོགས་པ་ཅིག་ཡིན་ན་ང་ཚོ་པི་ལེ་ཡར་ལ་བསམ་བློ་བཏང་དགོས་རེད་དྲན་གྱི་འདུག་དེ་མ་ཚད་པ་ང་ཚོ་གི་པི་ལེ་ཡར་TNSA་ཕྱོགས་ནས་ཨོ་ཁེ་ཨིན་ཌི་བི་ཇུ་ཨ་ལི་ང་ཚོ་གི་པི་ལེ་ཡར་གྱི་དགོངས་དག་ལབ་ན་བི་ང་ཚོ་བེན་ཉུང་རུ་བཏང་གི་ལབ་ཡ་ཅིག་ཡི་གེ་ཅིག་བཏང་ཡོད། དེ་བི་ཁོ་རང་ཚོ་གིས་བྱས་ཡོད་མ་རེད། ད་TNSA་ཕྱོགས་ནས་འབད་བརྩོན་ག་ཚད་བྱས་ནས་བྱས་བྱས་ད་ཁོ་རང་ཚོ་གིས་དེ་བྱེད་ཉན་མ་ཐུབ་ན་དེ་ངའི་བསམ་པ་ལ་ད་ཐབས་ཤེས་ཡོད་ཀྱི་མ་རེད་དྲན་གྱི་འདུག་ལགས་སོ། ཨ་ནི་ད་ལོ་རྩེད་འགྲན་དེའི་བརྒྱུད་ནས་ནེ་ཤི་ནལ་ཊིམ་གདམ་དགོས་རེད། རེད། ད་དེ་ང་ཚོ་གི་ད་ལན་ང་ཚོ་གི་ཊུར་ན་མེན་ཊི་དཔེ་གལ་ཆེན་པོ་ཅིག་རེད། ཀོ་ནི་ཕ་ཨེ་ཤི་ཡ་ཀབ་ལབ་ཡ་ཅིག་རེད། ཀོ་ནི་ཕ་ཨེ་ཤི་ཡ་ཀབ་ནང་ལ་ང་ཚོ་གི་ཊིམ་དེ་ཐོབ་ཁ་བྱས་ན་ཀོ་ནི་ཕ་ཝོལ་ཌི་ཀབ། ཀོ་ནི་ཕ་ཝོལ་ཌི་ཀབ་དེ་ང་ཚོ་འཛུལ་ཞུགས་དེ་2017། 18། 18་ཡིན་ས་ཡོད་ཕལ་ཆེར་ངའི་བསམ་པ་ལ། 17། 17་ཡིན་ས་ཡོད་གོ། 17་ཡིན་ན་18་ཡིན་ཅིག་ང་དེ་ཤ་ཏག་ཏག་དྲན་གྱི་མི་འདུག་ལོན་ཌོན་ལ་རྩེ་རེད། དེ་དུས་ང་ཚོ་གི་ཕའི་ནལ་ཕོར་ཡིན་ན་སིགས་ཡིན་ན་ཅིག་སླེབས་དགོས་རེད། འདི་ང་ཚོ་སླེབས་ཐུབ་ཡོད་མ་རེད། ད་ད་ལན་ང་ཚོ་གོ་སྐབས་ཆེན་པོ་བྱོས་རེད། ཨེ་ཤ་ཡ་གི་ཀོ་ནི་ཕ་ནང་ལོགས་ང་ཚོ་ཐོབ་ག་ཕྱིན་ན་ཨོ་ཊོ་མེ་ཊིག་ཀོ་ལི་ཕི་ཀེ་ཤན་ང་ཚོ་ཝོལ་ཀབ་ཀོ་ནི་ཕ་ཝོལ་ཀབ། ཀོ་ནི་ཕ་གི་ཊུར་ན་མེན་ཊི་འདི་ག་འདྲ་ཞིག་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཟེར་ན། འདི་སོ་ཝེ་རིན་ཀན་ཊི་ལ་ང་ཚོ་གི་བོད་རྒྱལ་ཁབ་ད་སོ་སོ་རྒྱལ་ཁབ་མེད་མཁན་གྱི་རྐང་རྩེད་སྤོ་ལོའི་རྩེད་མོ་རྩེ་མཁན་ཅིག་ཡོད་རེད་བ། དེ་འདྲ་རེད། ད་འདི་གི་འཛམ་གླིང་ནང་ལ་ང་ཚོ་གི་ཆབ་སྲིད་ཐོག་ལ་ཡིན་ན་རེད། ང་ཚོ་གི་མེ་སེ་ཇི་ཤུགས་ཆེན་པོ་ཞིག་མཐོང་གི་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འཛམ་གླིང་ནང་ལ་རྩེད་མོ་འདི་དགའ་ཤོས་འདི་རྐང་རྩེད་སྤོ་ལོ་རེད། རྐང་རྩེད་སྤོ་ལོ་ཅིག་ད་མི་དེ་ཚོ་གཟིགས་མོ་གཟིགས་ག་ཕེབས་ཀྱི་རེད་བ། ད་ཁ་ཤས་ཅིག་ད་ང་ཚོ་ང་ཡིན་ན་ནེ་ཤ་ནལ་ཊིམ་ལ་ཡུ་རོབ་ལ་འགྲོ་མྱོང་། ང་རང་ཀོ་ཆི་ནས་འགྲོ་མྱོང་། ཚང་མ་འགྲོ་འདུག་ཡུ་རོབ་ཁ་ཤས་ཊིམ་མི་ཁ་ཤས་ཀྱིས་ཊི་བེཊ་ཊིམ་ལ་ནི་གོ་མྱོང་མི་འདུག་ད་ཊི་བེཊ་ཊིམ་ལབ་འདུག Tibet team? What are they playing football? Like ག་འདྲས་འདྲ་བོ་ཅིག་ཁོང་ཚོ་ཕུཊ་བོལ་ག་འདྲས་འདྲ་བོ་ཅིག་རྩེ་གི་ཡོད་ན་བསམ། ད་ཕ་གིར་ཕེབས་དུས་ཨོ་ཊི་བེཊ་འདྲ་བོ་འདུག་ཨོ་ཊི་བེཊ་དེ་ག་པར་ལ་ཡོད་རེད། ད་ད་ལྟ་རྒྱལ་ཁབ་ག་པར་ལ་ཡོད་རེད། དེ་འདྲས་ཀྱི་མེ་སེ་ཇི་ཅིག་འགྲོ་ནི་ཨོ་དེ་འདྲས་དེ་འདྲས་ཅིག་ཁོང་ཚོ་ལ་དཀའ་ངལ་ཡོད་རེད། དེ་འདྲས་ཅིག་རྒྱལ་ཁབ་འོག་ལ་ཡོད་རེད་ཟེར་ནི་ཁོ་རང་ཚོ་གི་ཧ་གོ་བྱས་ནོ་ལེ་ཇི་རག་བྱས་དེ་ངས་ང་ཚོར་མཇུག་མ་སྲིད་དོན་ཐོག་ལ་བི་ངས་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ངས་ཀྱི། ལགས་སོ། ཨ་ནི་ད་རིང་དྲི་བ་མཐའ་མ་དེ་ཆགས་དུས། ད་ལྟ་ནམ་རྒྱུན་ཡིན་ན་རྩེད་མོ་རྩེད་འགྲན་དབུ་འབྱེད་དང་ཡང་ན་མཇུག་སྒྲིལ་སྐབས་སུ་ལ་དམིགས་བསལ་ལེ་ཚན་དེ་འདྲ་འདུག་བུ་མོ་ཚོ་རུ་ཁག་ཚོ་ལ་རྐང་རྩེད་སྤོ་ལོ་རྩེད་ཀྱི་ཡོད་དང་དེ་འདྲ་འདུག་ད་ལོ་ཡང་རྩེད་མོ་དབུ་འབྱེད་སྐབས་སུ་ཡང་ན་མཇུག་སྒྲིལ་སྐབས་སུ་དེ་འདྲ་དམིགས་བསལ་དེ་འདྲ་ཡོད་ན། དེ་འདྲ་ཡོད་མ་རེད། ང་ཚོ་གི་སྤྱིར་བཏང་གི་ངས་གི་ག་རེ་བསམ་གི་འདུག་ལབ་ན། བུད་མེད་ཀྱི་གཉིས་མ་ནི་ང་ཚོ་གི་ཨེག་ཛི་བི་ཤན་མེཆ་ལབ་ཡོད་རེད་བ། འདི་ལ་ང་ཚོ་ཨེག་ཛི་བི་ཤན་མེཆ་འདི་རྩེ་ཡ་དེ་གལ་ཆེན་པོ་ད་རེད། ད་ཡིན་ན་ཡང་ང་ཚོ་ཨེག་ཛི་བི་ཤན་མེཆ་འདི་བུ་མོ་གི་བུད་མེད་རུ་ཁག་འདི་ཚོ་ས་གནས་དཔེ་བཞག་ན་ལྷོ་ཕྱོགས་ལ་ནོར་ཐ་ལ་ཨིསྚ་ལ་ནེ་པཱལ་ལ་ཚང་མ་ལ་ཁ་འཐོར་ནས་བསྡད་ཡོད་རེད། ཚང་མ་ཁ་ཤས་ཅིག་ལས་ཀ་བྱེད་ནས་བསྡད་ཡོད་རེད། ཨ་ནི་ང་ཚོ་གི་མེཆ་གཅིག་དོན་དག་ལ་ཁོང་ཚོ་ལ་ཡར་ཚོགས་འཛོམས་བྱས། ཨ་ནི་ཁོང་ཚོ་ལ་འགྲོ་སོང་དེ་ག་ཙམ་མང་པོ་ཞིག་བཏང་བྱས་ངས་འདི་དོན་དག་ཞེ་དྲག་མཐོང་གི་མི་འདུག་འདི་གི་ང་ཚོ་གི་འདི་གི་ཚབ་བྱས་ནས་ང་ཚོ་གི་བུད་མེད་ཀྱི་ཊི་བེཊ་ཀབ་ལབ་ཡ་ཅིག་བཙུགས་དགོས་རེད། ད་ང་ཚོ་ལོ་གཉིས་ཤིག་ཆགས་སོང་། ད་ང་ཚོ་ཀོ་བིཌ་གི་རྗེས་ལ་ནད་ཡམས་ཀྱི་རྗེས་ལ་ང་ཚོ་བཙུགས་ཐུབ་མ་སོང་། ད་ཡིན་ན་ཡང་འདི་ང་ཚོ་མུ་མཐུད་ནས་ང་ཚོ་བཙུགས་ཡ་ཊ་རའི་བྱེད་ཀྱི་ཡིན། ཨེག་ཛི་བི་ཤན་མེཆ་དེ་ང་ཚོ་གི་ཕའི་ནལ་ལ་ང་ཚོ་གི་ལོ་40་ཨ་བོ་40་འདི་ཅིག་ང་ཚོ་གི་གོ་སྒྲིག་བྱས་ཡོད། ཨ་ནི་འདི་མ་ཤེས་ང་ཚོ་དམིགས་བསལ་ག་རེ་མེད། ཨ་ནི་ད་རེས་ང་ཚོ་དུས་ཚོད་དང་བསྟུན་ནས་དེ་ག་ཚང་བཞག་ཡིན། ཨ་ནི་མགོན་པོ་རྡོ་རྗེ་ལགས་ང་ཚོ་བཅར་འདྲི་དང་ལེན་གནང་བ་དེ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ངེད་ཀྱི་ཕྱོགས་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཕྱོགས་བྱས་ནས་ཚང་མ་ལ་ཐུགས་རྗེ་ཆེ་ཡིན། གང་ཡིན་ཟེར་ན་ད་འདི་གི་ང་ཚོ་གི་གོ་སྐབས་ཅིག་རག་པ་བྱས། ཨ་ནི་འདི་གི་ངེད་ཀྱི་མེ་སེ་ཇི་འདི་ཚང་མ་ལ་འདི་གི་འགྲོ་ཡ་གི་རེ་བ་ཅིག་ཡོད། ཐུགས་རྗེ་གནང་། དུས་ཚོད་ཀྱི་དབང་གིས་ཐེངས་འདིའི་ལེ་ཚན་ང་ཚོ་དེ་ག་མཇུག་སྒྲིལ་ཡ་ཡིན། ཐེངས་རྗེས་མའི་ལེ་ཚན་ནང་དུ་ང་ཚོ་ཡང་བསྐྱར་མཇལ་ཡོང་།